མཁྱེན་དང་འདོམས་པ་བླ་ན་མེད། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་། སྲིད་ཞིའི་འདོམས་པ་དེ་ལ། འཇིག་རྟེན་རྒུད་པ་ཇི་སྙེད་པ། དེའི་རྩ་བ་མ་རིག་སྟེ། གང་ཞིག་ཐུབ་པ་དེ་རྟོགས་པ། རྟེན་ཅིང་འབྲེལ་བར་འབྱུང་བ། དེ་ཚེ་བློ་དང་ལྡན་པ་ཡིས། རྟེན་ཅིང་འབྲེལ་བར་འབྱུང་བའི། ཁྱོད་ཀྱིས་བསྟན་པའི་གནས་ཉིད་དུ། ཇི་ལྟར་ཀུན་ཏུ་སྤྱོད་པའི། དེ་དག་ལ་ནི་མགོན་གྱུར་ལ། བསྟོད་པའི་སྒོ་ནས་སུ་ཞིག་གིས། བརྟེན་ནས་འབྱུང་བ་གསུངས་པ་ལས། ངོ་མཚར་གྱུར་པ་ཅི་མཆིས། གང་གང་རྐྱེན་ལ་རག་ལས་པ། དེ་དེ་རང་བཞིན་གྱིས་སྟོང་ཞེས། གསུངས་པ་དེ་ལས་ཡ་མཚན་པ། ལེགས་མཐོང་ཚུལ་ནི་ཅི་མཆིས། གང་དུ་གཟུ་བོས་བྱས་པ་ན། མཐར་འཛིན་འཆིང་བ་བསྟན་ཅིང་། དེ་ཉིད་ཁྱེད་ལ་འགྲོ་བ་ཡི། དྲ་བ་མ་ལུས་གཅོད་པའི། དེ་འདི་གཞན་དུ་མ་གཏོགས་པར། སྟོན་པ་ཞེས་བྱ་ཀུན་གྱི། དབང་གི་ལས་ནི་ཟད་བྱེད་ཅིང་། མུ་སྟེགས་ཅན་ལ་བྱམས་པའི། ཨེ་མའོ་སྟོན་པ་ཨེ་མའོ་སྐྱབས། ཨེ་མའོ་མ་མཆོག་ཨེ་མའོ། རྟེན་ཅིང་འབྲེལ་འབྱུང་ལུགས་གསུངས་པ། སྟོན་པ་དེ་ལ་བདག་ཅག་ཕན་མཛད་ཁྱོད་ཀྱིས་འགྲོ་བ་ལ། སྨན་པའི་སླད་དུ་གང་མཛད། སྟོན་པའི་མཁན་པོ་སྟོང་པ་ཉིད། ངེས་པའི་རྒྱུ་མཚན་དམ་པའི། རྟེན་ཅིང་འབྲེལ་བར་འབྱུང་བའི་ཚུལ། རྒྱལ་བ་དག་ནི་མ་གྲུབ། ལྟ་བ་དེ་ཡང་ཁྱོད་ཀྱི་བློ། ཇི་ལྟར་ཁོང་དུ་ཆུད་པ། ཁྱོད་ནི་ནམ་ཞིག་སྟོང་པ་ཉིད། རྟེན་འབྱུང་དོན་དུ་མཐོང་བ། རང་བཞིན་གྱིས་ནི་སྟོང་པ་དང་། བྱ་བྱེད་འཐད་པའང་མི་འགལ། དེ་ལ་སྟོན་པ་ མཐོང་བ་ན། སྟོང་ལ་བྱ་བ་མི་རུང་། བྱ་དང་བྱེད་ལ་སྟོང་པ་པོ། མཉམ་ཉིད་ཡང་དུ་ལྷུང་བ། དེ་ཕྱིར་ཁྱོད་ཀྱིས་བསྟན་པ་ལ། རྟེན་འབྱུང་མཐོང་བ་ལེགས་པར། དེ་ཡང་ཀུན་ཏུ་མེད་པ་དང་། རང་བཞིན་གྱིས་ནི་ཡོད་པའི། སྟོན་མེད་ནམ་མཁའི་མེ་ཏོག་བཞིན། དེ་ན་མ་གཏོགས་ཡོད་མ་ཡིན། ངོ་བོ་གྲུབ་ན་དེ་གྲུབ་པ། རྒྱུ་དང་རྐྱེན་ལ་ལྟོས་པ། དེ་ཕྱིར་དེ་ནི་འབྱུང་བ་ལས། མ་གཏོགས་ཆོས་འགའ་ཡོད་མིན། རང་བཞིན་གྱིས་ནི་སྟོང་པ་ལས། མ་གཏོགས་ཆོས་འགའ་མེད་པ། རང་བཞིན་ཐོགས་པ་མེད་པའི་ཕྱིར། ཆོས་རྣམས་རང་བཞིན་འགག་འགྱུར། མྱ་ངན་ འདའ་བ་མི་རང་བཞིན། འགྲོ་ཀུན་ཐོགས་པ་མེད་པ། དེ་ཕྱིར་རང་བཞིན་རྣམ་བདེན་གྲུབ། སེང་གེའི་སྒྲ་ཡིས་ཡང་ཡང་། མཁས་པས་སོ་སོར་ལེགས་གསུངས་པ། འདི་ལ་སུ་ཡིས་འགོག་པ། རང་བཞིན་གང་ཡང་མེད་པ་དང་། འདི་ལ་བརྟེན་ནས་འདི་བྱུང་། རྣམ་གཞག་ཐམས་ཅད་འཐད་པ་ཉིད། མི་སྐྱེ་འདོར་བ་མེད་དོ། བརྟེན་ནས་འབྱུང་བའི་རྒྱུ། མི་བདེ་ཞེས་ལེགས་གསུངས། དེ་ནི་མགོན་ཁྱོད་ཀྱིས། སྨྲ་བ་བླ་ན་མེད་པའི། དེ་ཀུན་ངོ་བོ་ཉིད་སྟོང་པ། འདི་ལས་འདི་འབྲས་འབྱུང་བ། ངེས་པ་སྙིང་པོ་ཕན་ཚུན་དུ། སྐྱེ་མེད་པ་ནི་འགྲོ་བྱེད། འདི་ལས་ངོ་མཚར་འབྱུང་བ་དང་། འདི་ལས་མི་སྡུག་འབྱུང་བ། ཚུལ་འདི་ཁྱོད་ལ་བསྟོད་ན་ནི། བསྟོད་པར་འགྱུར་གྱི་གཞན་དུ། རྨོངས་པའི་བྲན་དུ་བཟུང་བ་ཡིས། གང་ཞིག་ཁྱོད་དང་མཇལ་འཕྲད་དེ། རང་བཞིན་མེད་པའི་དགྲ། མི་བཟོད་ཁྱོད་ལ་ཚར་གཅོད། ཁྱོད་ཀྱི་གསུང་གི་བྱེད་པ་རྫོགས། བརྟེན་ནས་འབྱུང་བ་ཁས་བླངས། སྟོང་ཉིད་ང་རོས་མི་བརྩད་པ། འདི་ལ་ཁོ་ངོ་ཚ། རང་བཞིན་མེད་ལ་འབྲེལ་བའི་རྒྱུ། བླ་མེད་རྟེན་འབྱུང་འདྲེན་འཇུག་མི་ངེས་ཁྱེད་ནི་རང་བཞིན་དུ། འཛིན་ན་བདག་གོ་ཀྱེའོ། བ་ཕྱུགས་རྣམས་ཀྱི་ལས་གྲུབ་པ། འཇུག་ངོགས་མཐའ་དག་བྲལ་གྱུར། ཁྱོད་ཀྱིས་བགྱིས་པའི་ལམ་བཟང་འདི། ཐབས་མཁས་ཀྱིས་ནི་བཀྲི་བ། རང་བཞིན་བཅོས་མིན་དོན་མེད་དང་། རྟེན་འབྲེལ་མདོ་དང་སྒྱུ་མ། ཇི་ལྟ་བུ་ན་ཞེས་བྱ་ལ། མི་སྐྱེ་འདུ་བ་ཉིད་དོ། དེ་ཕྱིར་བརྟེན་ནས་འབྱུང་བ་འགག་རང་བཞིན་གྱིས་ནི་སྟོང་པ། རྣམ་པར་དབྱེ་ཡང་དེ་ཡང་བ། འདི་ཀུན་སྒྱུ་མ་བཞིན་དུ། ཁྱོད་ཀྱིས་ཇི་ལྟར་བསྟན་པ་ལ། རྒོལ་བ་བརྒྱས་ཀྱང་ཆོག་སྟེ། གླགས་མི་རྙེད་པར་གསུངས་པ་ཡང་། འདི་ཉིད་ཀྱིས་ནི་ལེགས་པར། ཇི་ལས་ཇི་ན་འདི་བྱེད་པ། མཐོང་དང་མ་མཐོང་དངོས་པོ། སྒྲོ་འདོགས་པ་དང་སྐུར་འདེབས་ཀྱི། གོ་སྐབས་རིང་དུ་མཛད་ཅིང་། ཁྱོད་ཀྱིས་སྨྲ་བ་བདག་མེད་པ། མཐོང་བའི་རྒྱུ་མཚན་རྟེན་འབྱུང་། བླ་མེད་དེ་གི་གསུང་ཕྱིར་ཡང་། ཚད་མར་གྱུར་པ་ངེས་པ། དོན་བཞི་གཟིགས་ནས་གསུངས་པ། ཁྱོད་ཀྱི་རྗེས་སུ་སློབ་པ། རྒུད་པ་ཐམས་ཅད་རིང་དུ་ཡལ། ཉེས་ཀུན་རྩ་བ་རྡོ་རྗེ། ཁྱོད་ཀྱི་བསྟན་ལ་ཆེས་ཕྱོགས་པ། ཡུན་རིང་ངལ་བ་བསྟེན་བྱས་ཀྱང་། ཕྱི་ཕྱིར་གྱུར་ན་ རྨོངས་པ་བཞིན་བདག་ཏུ་ལྟ་བ་བསྟེན་ཕྱིར་རོ། ཨེ་མའོ་མཁས་པ་དེ་ཉིད་ཀྱིས། ཁྱད་པར་ཁོང་དུ་ཆུད་གྱུར། དེ་ཚེ་གང་གིས་ཁོང་ནས་ནི། ཁྱོད་ལ་ཅི་ཕྱིར་མགོན་མེད། ཁྱོད་ཚུལ་དུ་མ་ཇི་བཞིན་མོ། ཕྱག་བྱེད་རི་ཡི་རྡོ་རྗེ། འོ་བྱེད་མཚན་གྱི་དགེ་བསྙེན་པ། དེ་ལ་ང་མཆོག་གི་བདེ་བ། ཀྱེ་ཧོ་བདག་བློ་རྨོངས་པས་ཆོག་འདི་འདྲའི་ཡོན་ཏན་ཕུང་པོ། རེ་ནས་སྐྱབས་སུ་སོང་གྱུར་ཀྱང་། ཡོན་ཏན་ཆ་ཙམ་མ་སྐྱེས། འོན་ཀྱང་ཇི་ལྟར་དགའ་འཇུག་གི། སོ་སྐྱེའི་རྒྱུ་ནས་མ་བྱུང་། རྒྱུ་ལ་ཅུང་ཟད་ཡིད་ཆེས་པ། འདི་ཡང་སྐྱེ་བ་བསམ་ཀྱང་། དམ་པའི་ནང་ན་རྟེན་འབྲེལ་སྟོན་པ་དང་། ཤེས་རབ་ནང་ནས་རྟེན་འབྲེལ་བཤད་པ། འཇིག་རྟེན་དག་ན་རྒྱལ་བའི་དབང་པོ་ཞེས། ཕུལ་བྱུང་ལེགས་པ་ཁྱོད་ཀྱི་ཞལ་གྱི། ཁྱོད་ཀྱིས་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལ་བརྩམས་ཏེ། དེ་ཡང་ཁྱོད་ཀྱིས་འདི་བྱས་ཏེ། ཞི་གྱུར་མི་ཟད་ཁྱོད་ལ། ཀྱེ་མ་ཁྱོད་ཀྱི་བསྟན་པ་ནི། གང་གིས་སྣང་བས་ལངས་སོང་བ། དེ་དག་དང་ཁྱོད་བསྟན་འཛིན་པ་སུ་མེད་གྱུར། ཕ་རྒོད་མཐའ་དག་འཇོམས་པ་དང་། རྟ་བོ་གྱེན་དུ་སྟོན་པ། སྐྱེ་དགུ་སྡུག་བསྔལ་རྡོ་རྗེ་པ། ལུགས་འདི་ཁོ་སྤྲོ་བ། དེ་ཆེད་དུ།